ད་KFC ཟ་ག་སླེབས་ད་རྡ་རམ་ས་ལ། དེ་རེད། ཝའིཊ་རེད་ཝའིཊ། ད་སྟོང་པ་འགྲོ་རེད་དེ། ཁ་སང་ལས་ཉུང་བ་རེད། སི་པེ་སི་30་སྤུས་དང་། འོ་དེ་འཚང་ཁ་ཚ་བོ་མཐོང་གོ། ཨོ་ཌར་བྱེད་ས་དེ་རེད་ཤག་པིག་ཨབ་ཕར་ལ་ད། ཨོ་དེ། ཚོར་བ་ག་འདྲ་འདུག་ཀྱང་དེ་ལེན། ཚོར་བ་ག་འདྲ་འདུག་ཚོར་བ་ད་ལྟ་ཡར་ལངས་དཀའ་ལས་རྒྱག་འོང་ད་དེ་ཡར་ལངས་བསྡད་འོང་། འཚང་ཁ་ཡོད་འདུག་ཌིབས་ལྔ་དགོས་རེད་མེད། ཌིབས་གཉིས་ཀ་ཨེཌ་བྱེད། ཌིབས་ལྔ། འདི། མ་ཡོ་ནེས་དང་འདི་ཡ། འཚང་ཁ་ཞེ་པོ་འདུག་ད། དེ་རིང་ད་ད་ལྟ་འཚང་ཁ་ཚར་འགྲོ། ད་འཚང་ཁ་ཚར་འགྲོ་མ་ཟེར། འདི་མ་ཡོ་ནེས་ཨེག་ལེས་དང་166། ཨའི་ལེན་ཌིབ་166། འདི་གཉིས་གཉིས་ལྔ་མེད་ད། ཁོ་རང་ཚོས་ཨེཌ་བྱས་བུ་དེ་ང་དེ་ད་ལྟ་ལག་འགྲོ་ཡིན། 333 དེ་ག་ཨོ་འདི་གཉིས་ད་ཨེཌ་བྱས་ག་ལ་ཌིབ་ཟ་ཡིན་ནི་མེད་ཨ་ཡ། ཁ་ཚ་ཨར་བ་ན་ལ་མི་འདས། འདི་བྱས་ཤང་སོས་ཌིབ་བྱས་ཡ་ཡ། འོ་དེ་ཅར་ཇི། སྒོར་མོ་500་ཁོ་ར་ཅར་ཇི་བྱས། ད་ང་ཚོ་ད་ང་ཚོ་300་ད་ཨེཌ་བྱས་ད། འོ་ནི་ལོག་འགྲོ། ད་ད་འོ་དེ་འདྲ་འགྲོ་ཁ་ཚང་དེ་འོ་ལ་འདྲ་འགྲོ་ཏིས་གོ་སོ། བི་ལིང་བྱེད་དུས་ག་ལ་ཏིས། སྤྱང་པོ་བྱུང་། སྤྱང་པོ་བྱེད་དགོས་ཁོང་ཚོ། བི་ལིང་བྱེད་དུས་ག་ལ་ཏིས་ཅིག་པེ་ཤ་ཐེ་བ་སྦྱར་འགྲོ་ད། ཨ་ནི་སོ་སོ་མ་ང་རྒྱུ་དེ་ཚོས་ཁོང་ཚོ་གི་ཨེཌ་བྱེད་དུ་ར་སོས་འགྲོ་ད་ཙག་ཙིག་གི་དེ་ཚོ་འོ་དེ་ཚོ་ཏིས་ཅིག་ཁྱེད་རང་ཚོ་བི་ལིང་བྱེད་དུས་ག་ལ་ཡ་ཏིས་གཟབ་གཟབ་ལྟ་འོ་འདུག་ཡང་འདི་ནང་ལོགས་མ་འཛིང་ནི་ད་ར་ས་སོ། ད་དེ་ཐག་རིང་པོ་འགྲོ་མི་འདུག་ད་རྡ་རམ་ས་ལ་རེད་འདུག་ད། ད་ལྡི་ལི་ད་ཅན་དི་གར་འགྲོ་མི་འདུག་དེ་ན་དེ་གར་རའིས་བོལ་ཏན་དུ་རི་འཛིན་འདུག་དེ་ངས་ཏན་དུ་རི་འཛིན་འདུག་ཤོག་ཅི་རོ། བོས་ལ་ལ་བོས་ཅའོ་ཤི་ཡ་འོང་གི་ནི་མི་རེད། ད་དེ་དེ་སྒོར་མོ་166་ཆད་དེ་ཡིན་ཟེར་དེ་གི་དེ་ག་ཕྱིན་ཅི་ཞིག་ཏུ། འདི་འདི་གཅིག་ལ་འདི་གཅིག་ལ། མ་ཡོ་ནིས་རེད་ཤག་ནི། ཨོ་དེ་གཅིག་རྒྱག་རུང་ནས་ཕྱིན་ན། ག་འདི་ག་འདི་ཡིན་གཅིག་རྒྱག་སྒོར་166་166་འདི་མོ་གོ་ལ་ནས་མིན་ཁ་ཅང་ཞིག་མ་ལ་ནས་བྲིས་དོ། ཨེཌ་བྱས་དོ་དེ་ཚོ། ཨོ་ཁེ་ད་ད་ལྟ་ང་ཚོ་ཨོ་ཌར་སྤྲད་རྒྱུ་དེ་ནང་ནས་པུ་ར་ཨུལ་ཊ་ལས་ཤི། ད་གཅིག་གཉིས། བར་གར་བཞི་བླུགས་ཤག་ག་བཞི། བར་གར་བཞི་བར་གར་བཞི་བླུགས་ཤག་ག་ད་ཨ་ནི་ནང་ལོགས་ད། བ་ཀེ་ཊི་གཉིས་དང་བ་ཀེ་ཊི་གཉིས་ཀ་འདི་རེད་ཤག་བ་ཀེ་ཊི་གཉིས་ཀ་དེ་ག་རང་གཉིས་ཀ་ཀྲི་སི་པི་རེད་ཤག་ང་ཚོ་ཅིག་འདི་ རའིས་བོལ། གྷི་རིལ་བ་ཀེ་ཊི་གཅིག་ཡོད་རེད། ཨ་ནི་རའིས་བོལ་གཅིག་ཡོད་རེད། ཨ་ནི་ཏན་དུ་རི་ཛིང་ག་བོག་སི་ཡོད། ང་ཚོ་ཧང་མ་ཟེར་ན་འོ་དེ་མི་འདི་ནང་པེ་ཤ་ང་ཚོ་དེ་ག་རང་རྩིས་བརྒྱབ་དེ། འདི་ང་རང་སོགས་ཀྱི་རྟག་པ་ཡོད། འདི་ག་རེ། ལོགས་ཀ་སྤྲད་འདུག་ལེ། ཁོ་གིས་ནི་བིལ་ནམ་བར་ལྟ་ནི་སྤྲད་ད་མི་འདི་ང་ལ། བིལ་ནམ་བར་འདི་རང་རེད། འདི་ལྟ་ནི་སྤྲད། ཚང་མ་ཨུལ་ཊ་སྤྲད་ཤི་ད། རའིས་བོལ་འདུག་ལྔ་ཡོད་ར། ལྔ་ཡོད་ར། རའིས་བོལ་མི་འདུག་ཨ་ནི། མི་འདུག་བར་གར་བཞི་དེ་ཚོ་ག་ཅིག་ཡོད་ད། བར་གར་ནམ་བར་ང་རང་རང་ང་ཅིག་ལ་སྟ་11651་ལ། བིལ་དེ་ག་རང་སྟོན་དང་། ད་ཁོ་བིལ་གཞན་པ་ཞིག་ལྟ་ནི་ང་ལ་སྤྲད། སྤྲད་ཆོས་ཆོས་སྤྲད། ཁྱིམ་ཨ་ཡོ་ཀ་ལེ་ང་སྟ་ང་། ཁྱིམ་སྤྲོད། ད་ག་ཅིག་ཡོད་ད། The first time དམ་སེ་ལ་ལ་KFC ཟ་བ་ལས་ར་དང་པོ་བིལ་གྱི་རྙོག་དྲ་གཅིག་བྱས་དེ་ནས་ཨོ་ཌར་པུ་ར་ཨུལ་ཊ་ལིག་འདི་གན་ཚ་ཞིབ་ཏུ་ད་ཡང་། མ་རབས་ང་ཚོ་མ་རབས་ཆ་ན་འགྲིག་ད་འགྲིག་གོ་འདུག་འདི་ན་བར་གར་བཞི་ཐམ་པ་ཡོད། བར་གར་བཞི་འདུག་ཁ་ཅིག་ད། འདུག་ལེ་ཁ་སྤྲད་འདུག་ད་ཁ་ཅིག་འདི་ནི་མ་རེད། མ་རེད་སྤྲད་ག་མ་སྤྲད་ག་ཁ་ཅིག་མ་རབས་མ་ཤེས། ཊོ་ཊལ་བིལ་ག་ཚོད་འགྲོ་འདུག་དེ་ཚོ་14776་འགྲོ་ཤག་ང་ཚོ་ད་ལྟ་དེ་ཚོ་ཡོད་མ་ལོ་ན་ཡ་འགྲོ་གི་རེད། ད་དེ་ཚོ་གོང་དཔེ་ཆེན་པོ་རེད། དེ་ཚོ་མང་པོ་ཞིག་མངགས་འདུག་གོང་ཆེ་རེད། གོང་ཆེ་འགྲོ་གི་རེད་ནས་ང་ཚོ་དེ་མངགས་མེད། མངགས་མེད་ན་ང་ཚོ་མི་ཉག་དེ་ཤོར་མ་རེད། ཙ་ལ་ཟས་སྲིད་རོ། འགྲོ་དོ། ཨ་མ་དཀའ་ལས་ཡོད་ཆེ་ས་ད་ཕའི་ནལ་ལི། གཅིག་ནོར་སོ་པོ་ནོར་སྐྱོ་ཅི་ཆེ་ར། ཡ་ཡ། དཀའ་ལས་ཞིག་ག་སྐྱེབས་སི། ཡ་ལོ་ག་འགྲོ་ར་ཡ། སི་ཊོག་རྫོགས་དང་ཡ། ཡ་བཟོས་ནི་སྒུག་བསྡད་རེད། ཡོང་འདུག་ད། ད་ལྟ་པེབ་སི་མི་ཤིན་འཕྲོ་བརླག་འགྲོ་སོང་། ང་ལྟ་བས་ནི་གཉིས་ངེས་ནི་འདྲ་ཚར་རོ། ད་ལྟ་ཁོང་ཚོ་ཚང་མ་འོ་འདི་ནི་ལྷག་བསྡད་རེད། མི་ཚང་མ་སྒུག་བསྡད་ཤག་ཞུ་དགོས་ཤེས་ཞུ། ཨོ་ཌར་ང་གཞན་པ་ལས་ང་གཞན་པ་ང་རེད་ལས་གཞན་པ་ལས་ངས་གཅིག་པ་རེད། ནོར། ཉན་ད་ཕའི་ནལ་ལི་མི་ཁ་ཤས་ལ་ད་འདི་བཟོས་ར་སྟ། ང་ཡ་འདི་ང་རོ། འདི་ང་རོ། མཐོང་ཡག་རུ་མི་འདུག་དེ་ཚོ་ཡ། དེ་ཡོད་ཞིམ་པོ་འདི་རའིས་བོལ་ཅི་ཀན་ལ་ཅི་དེ་ཡོད་ཞིམ་པོ། ནང་ལོགས་ལས་བུ་མོ་ཅིག་ཨ་ཅག་ཁྱོད་ད་གིན་འདི་ཕ་མ་ལོ་ནི་ད་ཁྱོད་རང་དཔེ་མང་པོ་འདུག་ཁྱོད་རང་ཁེབ་ས་རུ་ད་ལོ་སི་ཡ། འོ་འདི་ལ་ཡང་ཨ་མ་ཞུ་འདུག་གི། ཅི་ཀན་ག་ཅི་བ་ཀེ་ཊི་གཉིས་འདུག་བར་གར་ཛིང་ག་བར་གར་ཡོད་ལྔ་འདུག་བ་ཀེ་ཊི་གཉིས་ད་རེད་ནི་ང་ཚོ་བ་ཀེ་ཊི་གཉིས་འདུག་ཨ་ནི་འདི་ཨེ་ན་འདི་ཟ་ཡ་ལ་འདི་སྤྲད་ས་ཨ་ནི་ངས་ཌའི་ནིང་བྱས་ལ་ར་སྤྲད་པ་བས་ན་ཁོ་ཚོ་བ་ཀེ་ཊི་སྤྲད་ས། ད་ག་ཚད་རེད། ད་ཞིམ་པོ་འདུག་ག་འདྲ་འདུག་ད་ཡ་རེད། འཚང་ཁ་ཚ་བོ་ཞུ་འདུག་ད། Next time འཚང་ཁ་ལས་མི་འདུག་གས་ཅག་སུ་ཆ་ཡི་ཁོ་ཚོ། ཡོ་མང་པོ་འདུག་བོད་པ་ཡོ་མང་པོ་འདུག་ཚང་མ་ལའིན་སྒུག་འདུག་ཨ་ནི་འདི་གི་པ་ལ་ང་འདྲེ་འདྲ་བོ་དྲུག་པ་བརྒྱད་ཡོད་ཅེ། ཅེས་བཟང་རྒྱབ། ཞིམ་པས། ང་ཚོ་ཟས་ཡོད་ཡ། ཁ་ནས་བླུགས་པ་དང་ཊེ་སི་ཊི་གཅིག་བླུགས་ཡོད་ཡ། ང་ཚོ་རང་ཡག་པོ་འདུག་ཞིམ་པོ་འདུག་ག་འདྲ་འདུག་ཊེ་སི་ཊི་བཟང་ཆ་འགྲོ་འདུག་ནམ་རྒྱུན་བ་ལ་ཅིག་ཅན་ཌི་གར། ལྡི་ལི། འོ་དེ་ཚོ་ཊེ་སི་ཊི་བཟང་ཆ་འདུག་ག་ཤེད་འདུག་ཡང་། ད་འགྲིག་བོར་ད་ཞིམ་པོ་ཡོད་ན་འགྲིག་བོར་ད་དེ་ལས་ནི་བོད་ཆོས་ད། ག་ཤེད་འདུག་ཡང་། ཀམ་པ་ནི་ད་ཆེན་པོར་བལྟས་ནས་ས་ཆ་གཞན་པ་དུ་ཚུགས་ཀ་ཞིག་བསྟན་ཏེ་ཞིམ་ལས་དང་དེ་ཚོ་ཏེས་ཅིག་ཁྱད་པར་དུ་འདུག་དོ། དེ་འགྲིག་འདུག་དེ་ཡང་གཞན་པ་ཧ་གོ་སོང་། བོད་པ་གཞན་པ་ཟ་མཁན་ད་མང་པོ་རོ། ཚང་མ་ཡང་ཊེ་སི་ཊི་ག་འདྲ་ཡོད་མེད་ཧ་གོ། ང་ད་འགྲིག་སོང་། ད་ང་ཟ་ཡིན་ལོ། ངས་འདིར་དེ་ཏན་དུ་རི་བར་གར། ཨ་ཡ་ཡ་མགོ་ནི་ད་ལས་ཉོ་བེར་ད། ཕ་རའི་སི་གཉིས་ཡོད་ད། ཕ་རའི་སི་གཅིག་མ་ཤི་མི་འདུག་ལམ་པ་དེ་ག་ར་རེད། ངས་པིག་ཅར་ལྟ་ས་བྱེད་བ། འོ་འདི་ལ་ཡོད་རེད། KFC། མོལ་འགྲོ་བྱེད་བ། འོ་འདི་ལ་ཡོད་རེད། KFC། ཟ་བ་ལས་ན་འདུག་ད། ཞིམ་པོ་འདུག་ད། ཞིམ་པོ་འདུག་ད། ཨོ་ཁེ། ད་དེ་ཚ་བ་དེ་ཚ་བ། ད་ཡང་སྟོང་པ་སྟོང་ཡང་ཚེ་ཟ་ཅི་དེ་ལ་ཁང་འདུག་ད་མི་གང་ཟ། ཚང་མ་ནང་ལོགས་འཛུལ་གྱིན། ནང་ལོགས་འཛུལ་འཛུལ་འཛུལ་ལས་དོ་ཚ་བ་ཅན་ནི་ལས། ཨོ་ཧོ། ཚ་བ་ཡོད་འདུག་ཟ་འགྲོ་བསམ་ས་ཏག་ཏག་འོ་ར་ཚ་བ་འདུག་ཟ་ཟ། ཨོ་ཁེ། ད་ང་ཚོ་དེ་ཚ་བ་འདུག་ཟ་ཟ་སོ། ཇོ་པོ་ཇོ་པོ་དེ་རྒྱབ་ཡིབ་འདུག་ད་དེ། འདི་བ་ར་ཡིབ་ཡིན། དེ་ལ་ཡང་KFC ཞིམ་པོ་འདུག་དམ་སེ་ལ་KFC ཡོད་ཞིམ་པོ་འདུག་ཨ་ནི་གཅིག་ལ་འཚང་ཁ་ཚ་བོ་བྱས། ད་དེ་ཐེངས་མ་དང་པོ་རོ་ད། ཧི་མ་ཅལ་ནང་ལོགས་རོ། ཧི་མ་ཅལ་ནང་ལོགས་རོ། རོ་ཡ། ཧི་མ་ཅལ་གཞན་པ་ལ་ད་ཧང་མ། ཧི་མ་ཅལ་ནང་ལོགས་རེད་མ་ར། ཧི་མ་ཅལ་རེད། ཧི་མ་ཅལ་ནང་ལོགས་རེད། གཅིག་མ་ཟ་ཡོད་མ་ར། ངའི་བསམ། ཧི་མ་ཅལ་གཞན་པ་ངས་མཐོང་མ་སོང་། ངའི་བསམ་པ་ལ་ཡ་ད་ཧི་མ་ཅལ་ནང་ལོགས་ནས་ཕལ་ཆེར་དམ་སེ་ལ་ག་ཅིག་KFC དེ་ཐེངས་མ་དང་པོ་རེད་བསམ་གི་འདུག་ར། ས་ཆ་གཞན་པ་ལ་མི་འདུག་ཡ་བ་འདྲ། ཕལ་ཆེར་ཡོད་ས་མེད། ད་དེ་ཕར་སི་ཊི་ཊའིམ་ཡིན་ས་ཡོད་ར། ཧི་མ་ཅལ་ནང་ལོགས་KFC། ཨ་ནི་ད་དེ་ལ་སླེབས་KFC སླེབས་དུས་ལ་དུ་ལམ་སང་ག་དྲན་སོང་ལབ་ན། ད་འདི་ག་ཅིག་བྲོ་བ་དང་KFC ཅི་ཀན་བྱས། ཨ་ནི་ངའི་དམིགས་བསལ་དེ་ག་རེ། རའིས་བོལ། འོ་དེ་ཕེ་ཝ་རི་ཊི་ར། འོ་དེ་ཟ་ངེས་ཡོད་འགྲོ་སོང་། ཅོ་གོ་ཅོ་གོ་ལས་ཐོག་ཕྱིན། ཨ་ནི་གཅིག་ག་ལ་ག་ལ་འོ་རེད། བོད་པ་དཔེ་མང་པོ་འདུག་ཟ་ངེས་རོ། རྒྱ་གར་དཔེ་མང་པོ་འདུག་འཚང་ཁ་ཉི་མ་གཉིས་གསུམ་དུ་དཔེ་འཚང་ཁ་ཡོད་ཟེར། ཁ་ཚ་ཐུག་ཐུག་ག་ལ་དཔེ་འཚང་ཁ་འདུག་ར། ད་ད་ལྟ་སླེབས་དུས་ག་ལ་ཏོག་ཙམ་ཉུང་བ་འདུག་ཡིན་ནའི་འཚང་ཁ་ད་ཡོད་འདུག་ད། ཞིམ་པོ་ཡོད་འདུག་ཕིང་གར་ལི་ཀིང་ལ་ཡོད་འདུག་འོ་དེ་དངོས་གནས་རེད་ཤག་ཟ་ཡོད་ན་ད་ཙ་ཙ་འདུག་ད། ཐག་རིང་པོ་འགྲོ་དགོས་མི་འདུག་ད། ངས་མ་རེད། གར་འདུག་ལབ་ན་ད་མི་མང་དྲགས། ཀ་སི་ཊ་མར་མང་དྲགས། ལས་བྱེད་ཚང་མ་ད་ལྟ་དེ་གསར་པ་འདྲ་བོ་རེད་བ། གསར་པ་འདྲ་བོ་རེད། དཔེ་འདི་ཅིག་འདུག་ཁ་ལ་འོ་རེ་མི། ཏིས་རི་སི་པོན་སི་ཏིས་ཅིག་སི་ལོ་འདུག་སི་ལོ་འདུག་རོ། ཨ་ནི་མེ་ནེ་ཇར་འདི་ཚོ་གིས་ཅིག་ཡ་ཕྱི་ལོགས་འདྲ་བོ་པོ་རོ་ཕེ་ཤ་ནལ་ཚ་ཉོ་ཞེ་དྲག་ཞེ་དྲག་སྐད་ཆ་བཤད་ཤེས་ཀྱི་མི་འདུག་ར། འདི་ལྟར་རེད། ད་first time འདུག་ར་ཁོང་ཚོ། ལས་ཀ་ལ་དཔེ་ཚ་ག་ཚིག་གི་འདུག་ད་མང་པོ་ཆགས་ར་དཔེ་ཚ་ག་ཚིག་གི་འདུག་ནོར་འཁྲུལ་གཅིག་མོ་གཅིག་ནོར་འཁྲུལ་ཡོད་པ་རེད། གང་ཡང་མ་ནོར་འཁྲུལ་ཕྱིན་ད་ཡར་རྒྱས་འགྲོ་ར། ཁོང་ཚོ་གཅིག་ག་དེ་first time རེད་དོ། ག་ལེ་ག་ལེ་ཁོང་ཚོ་ད་འདི་ཆགས་འདུག་ཇག་མ་ཆགས་འདུག་ར། མཇུག་མ་བོད་པ་དེ་ཚོ་དོ་སླེབས་པ་ཡིན་ན་བིལ་ཏིས་ཏིས་ཡག་པོ་ཞིག་དོ་སྣང་བྱེད་རོགས་བྱེད་རོགས། ག་རེ་མངགས་ཡིན་མེད། སོ་སོ་མ་མངགས་རྒྱུ་བྱེད་རོགས། འོ་དེ་འདྲ་བོ་ཐོ་དང་སླེབས་ཡོད་ན་སོ་སོ་བྱུང་རོགས། ཨ་འདྲ་རེད་ཤག་ཨ་ནི་ཞིམ་པོ་ཞིག་བྱུང་སོང་། That's it.